This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གངས་ལྗོངས་ཕྱི་ནང་གི་གསན་མཁན་ལྷན་རྒྱས་ཚོ། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2151 རབ་བྱུང་17པའི་ཤིང་འབྲུག་ལོའི་བོད་ཟླ་11པའི་ཚེས་10དང་། སྤྱི་ལོ་2025ལོའི་ཟླ་དང་པོའི་ཚེས་9རེས་གཟའ་ཕུར་བུ་རེད། དེ་རིང་གི་ལས་རིམ་ཁག་སྟག་ལྷ་རྒྱལ་གྱིས་ངོ་སྤྲོད་དང་རྒྱང་སྒྲོག་བྱེད་རྒྱུ་ཡིན། གསན་རྣམ་པ་ཚོ། དེ་རིང་གི་ལེ་ཚན་ཁག་ཐོག་མར། བོད་ལྗོངས་དིང་རི་ས་ཁུལ་དུ་ས་འགུལ་ཚད་རིམ་7.1ཅན་ཞིག་བརྒྱབ་ནས། ད་བར་དུ་ཉུང་མཐའ་ཡང་བོད་མི་126རྐྱེན་འདས་དང་188ལ་རྨས་སྐྱོན་ཕོག་ཡོད་པ་དང་། ཤི་རྨས་ཀྱི་གྲངས་ཀ་དེ་ལས་ཀྱང་མང་བ་ཡོད་ཚུལ་བོད་ནང་ནས་འབྲེལ་ཡོད་ཀྱིས་དོགས་པ་ཟོས་ཡོད་པའི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་བཞུགས་སྒར་རྡ་རམ་ས་ལ་ནས་དེ་སྔའི་གནས་ཚུལ་ཞིག་ཡོད། བོད་ཀྱི་སྟོད་དིང་རི་རྫོང་ཁོངས་དང་ཉེ་འཁོར་ས་གནས་ཁག་ཏུ་ས་ཡོམ་ཤུགས་ཆེ་བརྒྱབ་སྟེ་མི་གྲངས་126རྐྱེན་ལམ་དུ་ཤོར་བ་སོགས་ལ། བོད་མིའི་སྒྲིག་འཛུགས་ནས་མཆོད་འབུལ་སྨོན་ལམ་གནང་བའི་གནས་ཚུལ་ཟིག་ཡོད། ལས་རིམ་གྱི་མཇུག་ཏུ་དེང་དུས་བོད་ཅེས་པའི་ཆེད་སྒྲིག་ལེ་ཚན་ཞིག་བཀོད་སྒྲིག་བྱས་ཡོད་ལ། ལེ་ཚན་འདིའི་ནང་རིག་པ་བས་2025ལོར་རྒྱ་ནག་གཞུང་ལ་འཕྲད་ངེས་པའི་ཉེན་ཁ་ཆེན་པོ་གསུམ་བཤད་ཡོད་པ་ལྟར། ལོ་གསར་བའི་ནང་དུ་བོད་ལ་དམིགས་བསལ་གྱིས་ཉེན་ཁ་ཅི་ཞིག་འཕྲད་མིན་གྱི་སྐོར་གེ་ཐོ་ཡིས་འབྲེལ་ཡོད་ལ་བཅར་འདྲི་ཞུས་ཡོད། གཤམ་དུ་དེ་རིང་གི་ལས་རིམ་ལ་གསན་རོགས་གནང་། གསན་རྣམ་པ་ཚོ། ཐོག་མར་གསར་འགྱུར་བཤད་ཀྱིས། བོད་ལྗོངས་དིང་རི་ས་ཁུལ་དུ་ས་འགུལ་ཚད་རིམ་7.1ཅན་ཞིག་བརྒྱབ་ནས། ད་བར་དུ་ཉུང་མཐའ་ཡང་བོད་མི་126རྐྱེན་འདས་དང་188ལ་རྨས་སྐྱོན་ཕོག་ཡོད་པ་དང་། ཤི་རྨས་ཀྱི་གྲངས་ཀ་དེ་ལས་ཀྱང་མང་བ་ཡོད་ཚུལ་བོད་ནང་ནས་འབྲེལ་ཡོད་ཀྱིས་དོགས་པ་ཟོས་འདུག། རྒྱ་ནག་གཞུང་འབྲེལ་བརྒྱུད་ལམ་གྱིས་ཟླ་དང་པོའི་ཚེས་7ནས་8བར་ས་ཡོམ་བྱུང་ནས་ཉིན་གཅིག་གི་ནང་ཚུད་དུ་མི་གི་རྐྱེན་འདས་སུ་གྱུར་བའི་གྲངས་ཀ་དེ་126བར་རང་འཇགས་གནས་ཡོད་པ་དང་། བོད་ནང་ནས་གནས་ཚུལ་ངོ་སྤྲོད་གནང་བ་ལྟར་ན། མྱུར་སྐྱོབ་བྱེད་མཁན་རྐྱེན་འདས་སུ་གྱུར་བའི་ཕུང་པོ་མང་བོ་ཐོན་གྱི་ཡོད་པས། མི་གྲངས་200ལྷག་རྐྱེན་འདས་སུ་གྱུར་ཟིན་པའི་ཚོད་དཔག་བྱེད་ཆོག་ཅེས་འགྲེལ་བརྗོད་གནང་འདུག། བོད་ཕྱི་ནང་གཉིས་ཀྱི་སྤྱི་ཚོགས་དྲ་ལམ་ཁག་ཏུ་བོད་མི་ཚོས་ས་འགུལ་ཁྲོད་རྐྱེན་འདས་སུ་ཕྱིན་པ་ཚོར་གདུང་སེམས་མཉམ་སྐྱེད་དང་། བོད་ཀྱི་ས་ཁུལ་གང་ས་ནས་དིང་རི་ཕྱོགས་སུ་རོགས་སྐྱོར་ཆེད་སྐྱོད་མཁན་མང་དག་ཅིག་ཡོང་གི་ཡོད་པ་སྤྱི་ཚོགས་དྲ་ལམ་དུ་མཐོང་རྒྱུ་འདུག་ལ། བོད་མི་སྒེར་བ་རོགས་སྐྱོར་བྱེད་མཁན་རྣམས་ས་ཡོམ་བྱུང་ས་ཁུལ་དུ་གཏོང་གི་མེད་པར། གཞིས་ཀ་རྩེའི་ལམ་བར་ཞུགས་ནས་བཀག་འགོག་བྱེད་བཞིན་ཡོད་པ་བོད་ནང་ནས་གནས་ཚུལ་འགྲེལ་བརྗོད་གནང་སོང་། རྒྱ་ནག་གཞུང་འབྲེལ་གསར་འགོད་གསལ་བསྒྲགས་སུ་མི་སྒེར་གྱི་རོགས་སྐྱོར་བྱེད་མཁན་དང་དང་བླངས་པ་ཚོས་གཞུང་གི་ཆོག་མཆན་མེད་པར་ས་ཡོམ་བྱུང་ཡུལ་དུ་འགྲོ་སྐྱོད་མི་ཆོག་པར་མ་ཟད། རོགས་སྐྱོར་དངོས་ཟོག་གཞུང་ལ་ཡར་ཞུ་དགོས་པ་ལས་གང་བྱུང་མཁོ་སྤྲོད་བྱས་མི་ཆོག་ལུགས་བོད་རང་སྐྱོང་ལྗོངས་ངལ་རྩོལ་བཀོད་འདོམས་ལས་ཁུངས་ཀྱིས་ཕྱི་ཚེས་8ཉིན་གསལ་བསྒྲགས་སྤེལ་ཡོད་གི། བོད་མི་སྒེར་བ་དང་ས་གནས་དེའི་མི་སྣ་ཕྱི་ཕྱོགས་སུ་ཡོད་མཁན་ཚོས་ཆོག་མཆན་མ་ཞུས་པར་གཏོང་གི་མེད་ཚུལ་འདི་ག་རླུང་འཕྲིན་ཁང་འགྲེལ་བརྗོད་གནང་སོང་། ཨ་རི་ན་ཡོད་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་བོད་ནང་གི་ས་ཡོམ་གོད་ཆག་ཕོག་ཡུལ་དུ་རྒྱ་ནག་གཞུང་གིས་བོད་མི་ཚོར་རང་དབང་གི་སྒོ་ནས་ངལ་སེལ་གྱི་གདོང་ལེན་བྱེད་འཇུག་པ་དང་། ས་ཡོམ་ངལ་སེལ་གྱི་ལས་དོན་ཐད་གནས་ཚུལ་བཀོད་སྤེལ་བྱེད་རྒྱུར་གཞུང་གིས་ཞེད་སྣང་མེད་པར་གུ་ཡངས་ཀྱི་སྲིད་ཇུས་འཛིན་དགོས་ཞེས་འབོད་སྐུལ་གནང་ཡོད་གི། ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་བོད་ནང་དུ་ས་འགུལ་གྱི་གོད་ཆག་ཆེན་པོ་བྱུང་བར་གདུང་སེམས་མཉམ་སྐྱེད་ཡི་ཚུལ་དུ་གཤིན་པོ་རྣམས་ལ་འཕོ་བ་དང་གསོན་པོ་རྣམས་ལ་སེམས་གསོ་གནང་ཡོད་པ་རེད། སྟོད་ཕྱོགས་ཀྱི་ས་ཁུལ་མང་པོ་ཅིག་ལ་ཡང་གློ་བུར་དུ་ས་ཡོམ་བརྒྱབ་བྱས་མི་མང་པོ་ལ་སྲོག་སྐྱོན་དང་གོད་ཆག་ཆེན་པོ་དེ་འདྲ་བྱུང་ཡོད་ས་རེད། དེ་ཚོ་ཚང་མ་ལོ་ལ་ཡང་གདུང་སེམས་མཉམ་སྐྱེད་ཀྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ས་སྐྱ་གོང་མ་ཁྲི་ཆེན་ཚང་གིས་ངོ་དེབ་བརྒྱུད་སྤེལ་བའི་གསུང་འཕྲིན་ནང་། ང་རང་ཚོའི་ཕ་ཡུལ་བོད་གངས་ཅན་གྱི་ལྗོངས་དིང་རི་ཕྱོགས་ཀྱི་ས་ཁུལ་མང་བོ་ཞིག་ལ་གློ་བུར་དུ་ས་ཡོམ་བརྒྱབ་ནས་མི་མང་བོ་ལ་སྲོག་སྐྱོན་དང་གོད་ཆག་ཆེན་པོ་བྱུང་ཡོད་ས་རེད། དེ་ཚོ་ཚང་མ་ལོ་ལ་གདུང་སེམས་མཉམ་སྐྱེད་ཡིས་འཚམས་འདྲི་ཞུ་རྒྱུ་དང་། ཆབས་ཅིག་ཏུ་ཁ་སང་གནས་ཚུལ་གོ་མ་ཐག་ཏུ་ལམ་སང་གཤིན་པོ་རྣམས་ལ་འཕོ་བ་དང་ཤུལ་ལུས་གསོན་པོ་རྣམས་ལ་སེམས་གསོ་གཏོང་བ་ཡིན་ཞེས་གསུངས་པ་དང་འབྲེལ། ཐུགས་ཕམ་ཡོང་བ་དང་བློ་ཕམ་ཡོང་རྒྱུ་ནི་སྨོས་མ་དགོས་པ་རེད། ཡིན་ནའང་བློ་ཕམ་བྱས་ནས་བསྡད་རྒྱུ་ཡོད་མ་རེད། གཤིན་པོ་རྣམས་ལ་དལ་འབྱོར་གྱི་ལུས་དང་སངས་རྒྱས་པའི་གོ་འཕང་མྱུར་དུ་ཐོབ་རྒྱུ། ཤུལ་ལུས་གསོན་པོ་རྣམས་ལ་འགལ་རྐྱེན་བར་ཆད་མེད་པར་བསམ་དོན་ཐམས་ཅད་ལྷུན་གྱིས་འགྲུབ་པའི་སྨོན་ལམ་ཞུ་བཞིན་ཡོད་ཞེས་གསུངས་ཡོད་གི། རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་བོད་དིང་རི་ས་ཁུལ་དུ་ས་འགུལ་གྱི་གོད་ཆག་བྱུང་ནས་སྲོག་སྐྱོན་ཐེབས་མཁན་ཚང་མ་ལོ་ལ་བསྔོ་བ་སྨོན་ལམ་དང་ཤུལ་ལུས་གསོན་པོ་ཚོར་སེམས་གསོ། དེ་མིན་བོད་མི་ཚང་མས་རོགས་རམ་གང་ཐུབ་གནང་རོགས་ཡོང་བའི་འབོད་སྐུལ་ཞུས་ཡོད་གི། དེ་ཡང་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་མཆོག་གིས་ཚེས་8ཉིན་སྤྱི་ཚོགས་དྲ་ལམ་ངོ་དེབ་བརྒྱུད་ནས་བོད་ལྗོངས་དིང་རི་ས་ཁུལ་དུ་ཚེས་7ཉིན་ས་འགུལ་བྱུང་ནས་མི་མང་བོ་ཚེ་སྲོག་ཤོར་བ་དང་མི་མང་བོར་རྨས་སྐྱོན་ཕོག་པར་གདུང་སེམས་མཉམ་སྐྱེད་གནང་ཡོད་པ་རེད། དེ་ནས་ད་ང་རང་ངོས་ནས་ཡིན་ན་ཡང་ཨ་ནི་འདས་གྲོངས་སུ་གྱུར་པའི་གི་སྤུན་ཟླ་ཚོའི་ཆེད་དུ་ བསྔོ་སྨོན་བྱེད་ཡག་དང་། ད་ག་ནང་བཞིན་ད་ལྟ་རྨས་སྐྱོན་ཕོག་པ་དེ་ཚོ་ཡིན་ན་ཡང་རྨས་སྐྱོན་ལས་མྱུར་དུ་གྲོལ་ཡག་ད་ག་ནང་བཞིན་གྱི་ད་དུང་མུ་མཐུད་བྱས་ནས་ད་ང་ཚོ་ཅིག་ས་གནས་ཀྱི་སྲིད་གཞུང་ཡིན་ན་ཡང་རེད། རིམ་པ་ཁག་གི་དབུ་ཁྲིད་ཚོ་ཡིན་ན་ཡང་རེད། ད་ག་ནང་བཞིན་གྱི་བོད་རིགས་སྤུན་ཟླ་ཚང་མས་ཀྱི་ཡིན་ན་ཡང་མུ་མཐུད་ནས་ཨ་ནི་དིང་རི་ས་ཁུལ་ལ་ཡང་རྒྱབ་སྐྱོར་གནང་རོགས་གནང་། རོགས་རམ་གནང་རོགས་གནང་ཞུ་ཡ་འདུག་ཟེར་ཡིན། བོད་ལྗོངས་དིང་རི་ས་ཁུལ་གྱི་ས་འགུལ་ཁྲོད་རང་རིགས་སྤུན་ཟླ་མང་བོ་ཚེ་སྲོག་ཤོར་བ་དང་། དེ་བཞིན་དུ་མང་བོ་ཞིག་ལ་རྨས་སྐྱོན་ཕོག་ཡོད་ས་རེད། དེ་དག་གོ་དུས་སེམས་སུ་མ་བཟོད་པ་ཆེན་པོ་ཞིག་སྐྱེས་ཡོང་གིན་འདུག་ང་དང་ང་ལྟ་བུའི་ཕྱི་ལོགས་ན་ཡོད་པའི་བོད་མི་མང་བོ་ཞིག་གིས་དེའི་ཆེད་དུ་སེམས་ཁུར་དང་སྨོན་ལམ་བཞག་གིན་འདུག་དེ་བཞིན་དུ་བོད་ཆོལ་ཁ་གསུམ་པོའི་བོད་མི་ཚོས་དིང་རི་ས་ཁུལ་ལ་རོགས་རམ་ཆེན་པོ་བྱེད་བཞིན་པ་སྤྱི་ཚོགས་དྲ་ལམ་དུ་མཐོང་ཡོང་དུས་སེམས་འགུལ་ཐེབས་པ་ཞིག་རེད། ང་རང་ཚོ་ཤ་རུས་གདུང་རྒྱུད་གཅིག་ཡིན་དུས་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྐྱིད་འདྲ་བོ་ཞིག་མཐོང་ཡོང་དུས་ཚོར་བ་མ་འདྲ་བ་ཞིག་སྐྱེས་ཡོང་གིན་འདུག་ད་རེས་ཀྱི་གོད་ཆག་དེ་ཛ་དྲག་པོ་དང་ཐབས་སྐྱོ་བོ་ཞིག་རེད་མོད། འོན་ཀྱང་དེའི་ཐོག་ནས་ང་ཚོ་ཚང་མ་དམ་ཚིག་རྡོག་རྩ་གཅིག་སྒྲིལ་ཡིན་པ་དང་ཁྱིམ་ཚང་གཅིག་གི་ནང་མི་ཡིན་པའི་ཚོར་སྣང་སྤྲད་ཐུབ་པ་བྱུང་། དེ་འདྲ་ཡིན་དུས་ང་རང་ཉིད་ཀྱིས་འདས་གྲོངས་སུ་ཕྱིན་པའི་སྤུན་ཟླ་ཚོའི་ཆེད་དུ་སྨོན་ལམ་བྱེད་རྒྱུ་དང་། རྨས་སྐྱོན་ཕོག་པ་ཚོར་མྱུར་དུ་དྲག་སྐྱེད་ཡོང་རྒྱུ། དེ་མིན་ས་གནས་གཞུང་དང་དབུ་ཁྲིད་སོགས་བོད་རིགས་སྤུན་ཟླ་ཚང་མས་མུ་མཐུད་ནས་དིང་རི་ས་ཁུལ་ལ་རྒྱབ་སྐྱོར་གནང་རོགས་ཞེས་རེ་འབོད་གནང་ཡོད་གི། གསན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། བོད་ཀྱི་སྟོད་དིང་རི་ཁོངས་དང་ཉེ་འཁོར་ས་གནས་སུ་ས་འགུལ་བརྒྱབ་སྟེ་མི་126་རྐྱེན་ལམ་དུ་ཤོར་བ་སོགས་ལ་བོད་མིའི་སྒྲིག་འཛུགས་ཀྱིས་མཆོད་འབུལ་སྨོན་ལམ་གནང་བའི་སྐོར། འདི་གའི་གསར་འགོད་པ་བློ་བྷེ་ཡིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། སྤྱི་ལོ་2025་ལོ་གི་ཟླ་བ་དང་པོ་གི་ཚེས་པ་7་གི་ཉི་མ་བོད་ཀྱི་གཞིས་ཀ་རྩེ་ས་ཁུལ་གྱི་དིང་རི་རྫོང་ཁོངས་སུ་ས་ཡོམ་འགུལ་ཚད་རིམ་པ་7.1་ཅན་ཟིག་བརྒྱབ་ཡོད་པ་གི་སྐོར། ཨ་མི་རི་ཁ་གི་ས་ཡོམ་རིག་པ་གི་ཞིབ་འཇུག་ལས་ཁུངས་ནས་བསྒྲགས་འདུག་ཅིང་། རྒྱ་ནག་གཞུང་འབྲེལ་གྱི་གསར་ལམ་ཁག་ཏུ་ས་ཡོམ་གྱི་ཁྲོད་དུ་མི་126་རྐྱེན་འདས་དང་མི་188་ལ་རྨས་སྐྱོན་ཕོག་པ། སྡོད་ཁང་སྟོང་ཕྲག་ཁ་ཤས་ལ་གནོད་སྐྱོན་བྱུང་བ་བཅས་ཀྱི་སྐོར་རེ་ཐོན་འདུག་ལ། ས་ཡོམ་གྱི་གནས་ཚུལ་དེ་རྒྱལ་སྤྱིའི་གསར་ལམ་ཁག་ཏུ་ཁྱབ་མ་ཐག་རྒྱ་གར་ལྷོ་ཕྱོགས་བཀྲ་ཤིས་ལྷུན་པོ་དགོན་པ་ནས། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་གསུང་འཕྲིན་ཟིག་ཕེབས་པ་གི་ནང་། ད་ནངས་སྔ་དྲོ་དིང་རི་གཙོས་པ་གི་ས་གནས་ཁག་ཅིག་ཏུ་ས་འགུལ་བྱུང་བ་ལ་བརྟེན་ནས་ཕྱིར་མི་དང་ཁང་ཁྱིམ་གཏོར་བཤིག་ཚབས་ཆེན་ཐེབས་པ་གི་གནས་ཚུལ་ཐོས་ཏེ་བློ་ཕམ་ཆེན་པོ་བྱུང་། རྐྱེན་འདས་སུ་སོང་བ་རྣམས་ལ་བསྔོ་སྨོན་དང་རྨས་སྐྱོན་བྱུང་བ་རྣམས་གང་མྱུར་དྲག་སྐྱེད་ཡོང་བ་གི་སྨོན་འདུན་ཡོད་ཅེས་བཀའ་ཕེབས་འདུག་ཅིང་། བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ཀ་གི་ཐོག་ནས་ཀྱང་སྤྱི་ཟླ་དང་པོ་གི་ཚེས་པ་8་ཀྱི་ཉི་མ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་ནང་དིང་རི་ས་གནས་སོགས་སུ་རྐྱེན་འདས་སུ་སོང་བ་ཚོ་གི་ཆེད་དུ་མཆོད་འབུལ་བསྔོ་སྨོན་རྒྱས་པ་ཟིག་འཚོགས་གནང་བ་གི་སྟེང་། བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སེར་སྐྱ་མི་མང་བརྒྱ་ཕྲག་མང་བོ་ཆེད་དུ་འཛོམས་ཡོད་ཅིང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བོད་ནང་ས་ཡོམ་གྱི་རྐྱེན་ཆག་ཁྲོད་ལུས་པ་གི་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་གསུང་བཤད་གནང་དོན། ད་རིང་གོ་སྐབས་འདི་བརྒྱུད་ནས་ཨ་ནེ་བོད་མིའི་འདུས་སྡོད་ས་གནས་ཁག་ཚང་མ་ལ་ཡང་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུ་རོགས་གྱིས། ཆོས་རིག་ལས་ཁུངས་ངོས་ནས་བཀོད་ཁྱབ་ཀྱིས་བཏང་ཡོང་གི་རེད། ཨ་ནི་སང་ཉིན་ཞོགས་ཀས་ཆུ་ཚོད་9་པའི་ཐོག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནས་ཨ་ནི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ལ་ཡང་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུ་ཡ་འདུག་བྱས་ནས་ཐུགས་གཏན་འཁེལ་བསྡད་ཡོད་རེད། བོད་ནང་ས་ཡོམ་དེ་དང་འབྲེལ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཀྱང་ཐུགས་གསོའི་གསུང་འཕྲིན་ཟིག་ཕེབས་པ་གི་ནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་རྐྱེན་འདས་སུ་སོང་བ་རྣམས་འཕགས་མཆོག་འཇིག་རྟེན་མགོན་པོས་རྗེས་སུ་བཟུང་བ་གི་བསྔོ་སྨོན་སྐྱབས་འཇུག་ཞུ་རྒྱུ་དང་། རྗེས་ཤུལ་ནང་མི་རྣམས་ལ་ཐུགས་གསོ་ཞུ་བ་དང་སྦྲགས། རྨས་སྐྱོན་ཕོག་པ་གི་རང་རིགས་རྣམས་ལ་སྨན་བཅོས་ཀྱི་མཐུན་རྐྱེན་ཡོང་ཐབས་དང་། དེ་དག་མགྱོགས་ནས་མྱུར་དུ་དྲག་སྐྱེད་ཡོང་བ་གི་སྨོན་འདུན་ཞུ་རྒྱུ་མ་ཟད། སྡོད་ཁྱིམ་སོགས་ཀྱི་དཀའ་ངལ་ལས་གྲོལ་བ་གི་མཐུན་འགྱུར་ཡོང་བ་སྤྱི་སྒེར་ཡོངས་ལ་འབོད་སྐུལ་ཞུ་རྒྱུ་བཅས་འཁོད་ཡོད་གི། ས་ཡོམ་དེ་བཞིན་བོད་ནང་གི་སྔ་དྲོའི་ཆུ་ཚོད་9་དང་སྐར་མ་5་གི་སྟེང་དང་། བལ་པོ་གི་ཆུ་ཚོད་ལྟར་ན་སྔ་དྲོའི་ཆུ་ཚོད་7་དང་སྐར་མ་5་གི་ཐོག་གཞིས་ཀ་རྩེ་ས་ཁུལ་གྱི་དིང་རི་རྫོང་ཁོངས་སུ་བྱུང་ཞིང་། ས་ཡོམ་བྱུང་ཡུལ་གྱི་རྒྱང་ཐག་ཀི་ལོ་མི་ཊར་5་གི་ནང་ཚུད་དུ་ཐིང་རི་གྲོང་ཚོ་དང་བཞད་གྲོད་གྲོང་ཚོ། དགའ་རི་སྒོ་སྐྱིད་གྲོང་ཚོ་དང་སྨོན་ཏོག་གྲོང་ཚོ། ཡང་རྒྱང་ཐག་ཀི་ལོ་མི་ཊར་20་གི་ནང་ཚུད་དུ་མཚོ་སྒང་ཤང་དང་ཆུ་ལྷོ་ཤང་བཅས་ཚུད་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ནུས་ཤུགས་ཡོད་དགུས་མི་སྣ་འཚོལ་སྐྱོབ་བྱས་ཏེ་ཕྱིར་མི་ཉུང་དུ་གཏོང་གང་ཐུབ་དང་། གནོད་འཚེ་ཕོག་པ་གི་མང་ཚོགས་ཚོ་ལ་བཀོད་སྒྲིག་འོས་འཚམ་དགོས་པ་གི་འགན་ལེན་ཐུབ་དགོས་ལུགས་བཀོད་རྒྱ་བཏང་ཡོད་པས། རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཁག་ཏུ་ཉེན་སྐྱོབ་རུ་ཁག་གིས་གང་ས་ལ་མྱུར་སྐྱོབ་བྱེད་བཞིན་པ་གི་བརྙན་པར་མཐོང་རྒྱུ་ཡོད་ཅིང་། རྒྱ་ནག་གཞུང་འབྲེལ་དབུས་བརྙན་འཕྲིན་ལས་ཁུངས་ཀྱིས་གནས་ཚུལ་སྤེལ་བ་ལྟར་ན། ས་ཡོམ་ཤུགས་ཚད་6.8་བྱུང་ཡོད་པ་བརྗོད་འདུག་ཅིང་། ས་ཡོམ་གྱི་འགུལ་ཤུགས་དེ་བལ་པོ་དང་རྒྱ་གར་འབྲུག་ཡུལ་བང་ལ་དེ་ཤི་བཅས་སུའང་ཚོར་སྣང་བྱུང་བ་ཨ་མི་རི་ཁ་གི་ས་ཡོམ་རིག་པ་གི་ཞིབ་འཇུག་ལས་ཁུངས་ཀྱིས་བསྒྲགས་ཡོད་ཅིང་། སྤྱི་ལོ་2020་ལོ་གི་མི་འབོར་ཞིབ་བཤེར་གྱི་གྲངས་ཐོ་གཞིར་བཟུང་ན་དིང་རི་རྫོང་ཁོངས་སུ། མི་འབོར་6000་ཙམ་གནས་སྡོད་བྱེད་ཀྱི་ཡོད་པ་གི་ཚོད་དཔག་བྱས་འདུག་ཨ་མི་རི་ཁ་གི་ས་ཡོམ་རིག་པ་གི་ཞིབ་འཇུག་ལས་ཁུངས་ཀྱི་ས་ཡོམ་གྱི་འགུལ་ཚད་དེ་ས་ངོས་ནས་ཀི་ལོ་མི་ཊར་10་ཐམ་པ་ཙམ་གྱི་གཏིང་རིམ་དུ་བྱུང་ཡོད་པས། ས་ཡོམ་ཧ་ཅང་གཏིང་ཚད་ཐུང་བ་ཟིག་ཏུ་ངོས་འཛིན་བྱེད་ཀྱི་འདུག་ཨ་མི་རི་ཁ་གི་ས་ཡོམ་རིག་པ་གི་ཞིབ་འཇུག་ལས་ཁུངས་ཀྱི་གནས་ཚུལ་ལྟར་ན། འདས་པའི་ལོ་ངོ་100་གི་རིང་ སྤྱི་ལོ་2025་ལོ་གི་ཟླ་བ་དང་པོ་གི་ཚེས་པ་7་ཉིན་གྱི་ས་ཡོམ་བྱུང་བ་གི་མཐའ་འཁོར་གྱི་ཀི་ལོ་མི་ཊར་250་གི་ནང་ཚུན་ལ་ས་ཡོམ་ཤུགས་ཚད་6་དང་། དེ་ལས་མཐོ་བ་གི་ས་ཡོམ་ཐེངས་མ་10་ཐམ་པ་བརྒྱབ་ཡོད་པ་བསྒྲགས་འདུག་ཅིང་། ད་རེས་ཀྱི་ས་ཡོམ་འདི་བོད་ཀྱི་ས་ཁུལ་ཁག་མང་བོ་གི་ནང་ཚོར་སྣང་ཐུབ་པ་བྱུང་བ་དང་། ས་ཡོམ་གྱི་འགུལ་ཤུགས་ཆེན་པོ་བྱུང་བ་གི་སྐོར་མི་མང་ཚོ་གིས་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་གནས་ཚུལ་བརྒྱུད་སྤེལ་བྱེད་བཞིན་པ་རེད། ཐེངས་འདིར་བོད་ནང་ས་ཡོམ་བྱུང་ཡུལ་དེ་གི་ཉེ་ཁུལ་དུ་འཁེལ་བ་གི་བལ་པོ་གི་རྒྱལ་ས་གི་བྱང་ཕྱོགས་ཀྱི་ས་ཁུལ་དུ། སྤྱི་ལོ་2015་གི་ལོར་ས་ཡོམ་ཤུགས་ཚད་7.8་བརྒྱབ་སྟེ། སྐབས་དེར་མི་གྲངས་9000་ཙམ་རྐྱེན་འདས་སུ་གྱུར་བ་དང་། མི་གྲངས་སྟོང་ཚོ་མང་བོ་ལ་རྨས་སྐྱོན་ཕོག་པ་གི་གནས་ཚུལ་བྱུང་ཡོད་པ་རེད། བོད་ནང་ས་ཡོམ་འདིར་རྐྱེན་འདས་སུ་གྱུར་བ་ཚོར་གདུང་སེམས་མཉམ་སྐྱེད་མཚོན་པར། ཨ་མི་རི་ཁ་དང་ཨོ་སི་ཁྲེ་ལི་ཡ། རྒྱ་གར་གྱི་ས་གནས་ཁག་འདྲ་མིན་བཅས་སུ་བོད་མི་ཚོ་གིས་མཆོད་འབུལ་སྨོན་ལམ་འཚོགས་བཞིན་པ་དང་། བཞུགས་སྒར་དུའང་གཞུང་འབྲེལ་མིན་པ་གི་ཚོགས་པ་ཁག་ནས་སྤྱི་ཚེས་8་ཀྱི་དགོང་དྲོ། མར་མེ་ཁྲོམ་སྐོར་ཟིག་དང་མཚམས་ཕུག་གི་སྨོན་ལམ་འཚོགས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། གསན་རྣམ་པ་ཚོ། འདི་ཨེ་ཤ་རང་དབང་རླུང་འཕྲིན་ཁང་ཡིན། སྟོད་དྭངས་རིས་གཙོས་པའི་ས་ཁུལ་ཁག་ཅིག་གི་ནང་དུ་ས་འགུལ་བྱུང་བའི་རྗེས་སུ། ད་ལྟ་བོད་མདོ་དབུས་ཁམས་གསུམ་གྱི་བོད་མི་ཚོང་བ་དང་དྲ་དཔོན་སོགས་ཀྱིས་རོགས་སྐྱོར་དངོས་ཟོག་མང་པོ་སྐྱེལ་འདྲེན་བྱེད་བཞིན་པ་དང་། ཡང་ས་འགུལ་བྱུང་བའི་ས་ཁུལ་ཁུག་ཀྱོག་ཁག་ཏུ་རོགས་སྐྱོར་དངོས་རྫས་འབྱོར་མེད་པ་སོགས་ཀྱི་སྐོར་ལ་ལྕགས་མོ་མཚོས་གནས་ཚུལ་ཕྱོགས་བསྡུས་ཞུ་བར་གསན་རོགས་གནང་། ཕྱི་ལོ་2025་ལོའི་ཕྱི་ཟླ་དང་པོའི་ཚེས་7་ཉིན་བོད་ཀྱི་སྟོད་དྭངས་རི་གཙོ་བྱས་པའི་ས་ཁུལ་ཁག་ཅིག་ནང་ས་འགུལ་ཚད་རིམ་7.1་ཅན་བརྒྱུགས་ནས། རྒྱ་ནག་གཞུང་འབྲེལ་དབུས་བརྙན་འཕྲིན་ཁང་གི་གྲངས་འབོར་ལྟར་ན། ད་ལྟའི་བར་མི་གྲངས་126་འདས་གྲོངས་དང་། མི་གྲངས་188་ལ་རྨས་སྐྱོན་ཕོག་པ། ས་འགུལ་ཤུགས་ཆེ་བྱུང་ཡུལ་དུ་མི་གྲངས་400་ལྷག་ས་འོག་ལྷག་པ་རྣམས་སྲོག་སྐྱོབ་ཐུབ་ཡོད་པ་བརྗོད་ཡོད་ལ། དེ་བཞིན། མི་གྲངས་3000་ལྷག་གནས་གཞན་དུ་སྤོར་ནས་འདུག་ས་བཀོད་སྒྲིག་བྱས་ཡོད་ཚུལ་བརྗོད་ཡོད་ན་ཡང་། རྒྱ་ནག་གཞུང་ཕྱོགས་ནས་བོར་བརླག་ཕྱིན་པའི་མི་གྲངས་གསལ་ཁ་བཏོན་མེད་པས། ཆེད་མཁས་པ་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་ནས་ས་གནས་སུ་དགུན་གྱི་གྲང་ངར་ཆེ་བ་དང་བསྟུན་ནས་བོར་བརླག་ཕྱིན་པའི་མི་སྣ་གསོན་པོར་གནས་པའི་རེ་བ་ཧ་ཅང་ཆུང་ཆུང་ཡིན་པ་མ་ཟད། རྒྱ་ནག་གཞུང་གིས་སྟོད་དྭངས་རི་གཙོས་བྱས་པའི་ས་ཁུལ་ཁག་གི་གནོད་འཚེའི་གནས་སྟངས་དང་མི་སྣ་ཤི་རྨས་ཀྱི་གྲངས་འབོར་ཏག་ཏག་ཡོད་མེད་ཐེ་ཚོམ་སྐྱེ་གཞིར་གྱུར་ཡོད་པ་རེད། དེ་བཞིན་ས་འགུལ་བྱུང་མ་ཐག་མྱུར་སྐྱོབ་དང་དངོས་རྫས་སྐྱེལ་འདྲེན་མང་བོ་བྱེད་བཞིན་པ་སྤྱི་ཚོགས་དྲ་ལམ་ཁག་ཏུ་མཐོང་རྒྱུ་ཡོད་པ་བཞིན། ནམ་རྒྱུན་ས་ཕྱོགས་གང་དུ་རང་བྱུང་གོད་ཆག་སོགས་བྱུང་མ་ཐག་རོགས་སྐྱོར་རྒྱ་ཆེན་བྱེད་མཁན་བོད་ཀྱི་གཞས་མ་གྲགས་ཅན་ཧན་ཧུང་གིས་བཙུགས་པའི་ཧན་ཧུང་བྱམས་བརྩེའི་ཐེབས་རྩ་ཚོགས་པ་ནས་དྭངས་རིའི་ས་འགུལ་བྱུང་ཡུལ་དུ། རྒྱ་སྒོར་ས་ཡ་20་གི་རོགས་སྐྱོར་མཁོ་ཆས་སྤྲོད་བཞིན་པ་དང་། ཧན་ཧུང་དངོས་སུ་ས་གནས་སུ་སོང་ནས་བོད་མི་ཚོར་སེམས་གསོ་བྱེད་བཞིན་པ་དྲ་ཐོག་ནས་མཐོང་རྒྱུ་འདུག་ལ། བོད་དང་རྒྱ་ནག་གི་གློག་བརྙན་འཁྲབ་སྟོན་པ་དང་གཞས་པ་གཞས་མ་མང་པོ་ཞིག་གིས་ཧན་ཧུང་ཐེབས་རྩ་ཁང་བརྒྱུད་ནས་སྟོད་དྭངས་རི་ས་ཁུལ་དུ་ཞལ་འདེབས་སྤྲོད་བཞིན་ཡོད་འདུག། དེ་མིན་སྒེར་ངོས་ནས་བོད་མི་རྣམས་ས་འགུལ་བྱུང་ཡུལ་དུ་འགྲོ་སྐྱོད་བྱས་ནས་གནོད་འཚེ་ཕོག་མཁན་བོད་མིའི་ལག་ཏུ་ཅ་དངོས་སྤྲོད་ཆོག་གི་མེད་པར། ངེས་པར་དུ་གཞུང་བརྒྱུད་ནས་སྤྱི་པའི་དངོས་ཟོག་གསོག་ཁང་ལ་སྤྲོད་དགོས་ཀྱི་ཡོད་འདུག། ཡང་འདི་ག་རླུང་འཕྲིན་ཁང་ལ་ལྷ་ས་རུ་གནས་སྡོད་ཚོང་བ་ཞིག་གིས་བརྗོད་ན། ཁོང་ཚོས་ཉོ་སྒྲུབ་བྱས་པའི་གྱོན་པ་དང་ཉལ་ཆས་སོགས་དངོས་རྫས་དེ་རིང་གནོད་ཁུལ་དུ་འབྱོར་ཡོད་ལ། ད་ལྟ་ས་ཁུལ་དེར་ཟས་རིགས་ཀྱི་འདང་ངེས་ཡོད་ཀྱང་། གྱོན་ཆས་དང་ཉལ་ཆས་ཀྱི་དགོས་མཁོ་ཆེ་བ་དང་། དྭངས་རི་རྫོང་དུ་རོགས་སྐྱོར་དངོས་རྫས་ཚང་མ་དངོས་པོ་གསོག་ཉར་བྱེད་སར་བསྡུ་ལེན་བྱས་རྗེས། གཞུང་གིས་གཅིག་གྱུར་གྱིས་བགོ་འགྲེམས་བྱེད་ཀྱི་ཡོད་ཚུལ་བརྗོད་བྱུང་། དེ་བཞིན་ཡང་དྲ་ཐོག་ཏུ་དེང་སྐབས་མཚོ་སྔོན་ཕྱོགས་སུ་གསར་དུ་དར་ཁྱབ་འགྲོ་བཞིན་པའི་སོ་ཐང་སྐམ་ཤའི་ཐུག་པ་ཚོང་ལས་ཁང་ནས་ཁོ་ཚོའི་དངོས་རྫས་རིམ་པ་དང་པོ་དེ་དྭངས་རིར་འབྱོར་ཡོད་པ་དང་། རིམ་པ་གཉིས་པ་ལམ་བར་སྐྱོད་བཞིན་པ་ཚོང་ལས་ཁང་དེའི་ཚོང་བདག་ནས་བརྗོད་ཀྱིན་འདུག། ཐུག་དང་པོ་བཟོ་ཐུབ་གི། ཧོང་ཏེ་དང་པོ་ཡིན་ན་ད་ཧོ་ཆུང་གཞིས་ཀ་རྩེ་གི་ས་ཁུལ་ལ་ཐོན་ནི་མི་ཚད། དེ་ཚན་ཐོན་ད་ག་དེ་ཁ་བ་གཉན་ཚིག་པ་དང་། འོ་ན་གཉན་ཚིག་པ་དང་མང་ང་ཚིག་གི་ཡང་ཆུ་བཟོ་ཐང་ལམ་ད་འཇོག་ད་ཧོ་མིག་སི་པ་ཐོན་ད་ངིས་ཨེ་རེ་ཤན་ཐོན་ད་བ་ང་ཆུ་ཡིན་ན་ད་ལམ་ད་འཇོག་གི་གང་ཡིན་ཆུ་ཁ་ཐོན་ད་ཙ་གི་སི་ད་ད་ཁོ་ང་ཆུ་ད་འཇོག་ག་ཡིན་ད་འཇོག་གི་བདེ་འཇགས་རེད། ཨ་ཚང་མ་སེམས་ཁུར་ཡིན་པ་ཁྲིམས་ཤེས། དེ་བཞིན་ཁམས་ཡུལ་ཤུལ་གྱི་ཚོང་བ་ཞིག་གིས་ཁོང་ཚོའི་དངོས་ཟོག་སྐྱེལ་འདྲེན་རླངས་འཁོར་ནང་བཙུགས་ཚར་ནས་ལམ་ལ་ཆས་བཞིན་པ་བརྗོད་ཀྱི་འདུག། འདི་ཅང་སེམས་ཁོང་བང་སྒྲིག་བྱས་ཏེ་བང་སྒྲིག་བྱས་ད་ད་ལྟ་གཞི་ནས་ཅ་ལག་རྫས་ཚར་སོང་། ད་ད་ལྟ་ང་གཉིས་དངོས་སུ་གི་ད་ནོ་ད་འགོ་སུ་ལ་ད་དེ་རིང་ལ་འགྲོ་ཉེན་ཡིན་ད། ཡང་ལྷ་ས་ནས་ཡིན་པ་ཞིག་གིས་ཁོང་ཚོས་དངོས་ཟོག་བསྐྱལ་ནས་དྭངས་རིར་སླེབས་ཀྱང་། ད་ལྟ་ས་གནས་དེར་དངོས་ཟོག་འདང་ངེས་ཡོད་པས་ལྷ་རྩེ་ཕྱོགས་སུ་སྐྱེལ་འདྲེན་བྱེད་རྒྱུ་བརྗོད་བྱུང་། ང་ཚོ་ལྷ་རྩེ་མི་ཡ་ད་ལྟ་དེ་དབུ་རྩེ་ལས་ཆོས་ཞིག་གི་ཟིག་ཡིན་ན་ང་ཚོ་ད་དེ་ཡ་ལས་ཚར་སུ་ལས་མ་རང་འཇགས་མ་ཕྱིན་རྗེས། ཡིན་ན་ཡང་མིང་གསལ་ཁ་མེད་པའི་བུད་མེད་ཅིག་གིས་བརྙན་ཐུང་དུ་གཏོར་བཤིག་ཐེབས་པའི་དགོན་པ་ཞིག་བསྟན་ནས་དེར་རོགས་སྐྱོར་དགོས་པ་དང་། དེ་བཞིན་ཁུག་ཀྱོག་ས་ཁུལ་གྱི་གནོད་འཚེ་ཐེབས་པའི་མང་ཚོགས་ལ་རོགས་སྐྱོར་དངོས་ཟོག་འབྱོར་གི་མེད་པ་ངུ་ངག་ངང་བརྗོད་ཀྱིན་འདུག། དགོན་པ་དཔེ་ལུས་ཅི་ད་ཡག་པོ་བསྡད་མི་འདུག། འདི་ཁྱེད་རང་ཚ་གོ་ཉན་ཡོད་སོང་ན་ཁོ་ཅི་དེ་ནས་ཡ་ཨ་ནི་དགོན་པ་དེ་ཡར་འགྲོ་རྒྱུ་ཞིག་ནང་གི་རོགས་ཞུ་ཡིན་ཁོ་ཅི་ཐུགས་རྗེ་ཆེ། ང་ཚོ་གི་གར་བྱེད་དགོས་མ་ཧ་གོ་གོ་མི་འདུག། གཉིད་ལམ་ནང་ན་རེ་ད་ད། འདི་ན་ད་བ་དེ་གང་ག་བེད་དེ་ལུང་པ་དེ་རེད་ཤག་ད་ལུང་པ་དེ་ནང་ གོང་གི་བརྙན་ཐུང་དེ་ད་ལྟ་བོད་ནང་གི་སྐད་འཕྲིན་སོགས་སྤྱི་ཚོགས་དྲ་ལམ་ཁག་ཏུ་ཟིན་འདུག་ལ། ངོ་དེབ་ནང་དཔྱད་པར་བརྒྱབ་པ་ཁ་ཤས་མཐོང་རྒྱུ་འདུག་ཟླ་བ་འདིའི་ཚེས་7ཉིན་ས་འགུལ་གྱི་གོད་ཆག་བྱུང་ཡུལ་ཚབས་ཆེ་ཤོས་དེ་ད་ལྟའི་གཞིས་ཀ་རྩེ་གྲོང་ཁྱེར་གྱི་ཁོངས་གཏོགས་དིང་རི་རྫོང་ཡིན་ཞིང་། དེ་མིན་ཉེ་ཁུལ་གྱི་ལྷ་རྩེ་རྫོང་དང་ངམ་རིང་རྫོང་སོགས་ཀྱི་ནང་དུ་ཡང་གནོད་སྐྱོན་ཐེབས་ཡོད་འདུག་དིང་རི་རྫོང་ཡོངས་ལ་མི་འབོར་ཧ་ལམ་6000ཙམ་ཡོད་པ་དང་། ས་འགུལ་ལྟེ་གནས་ཀྱི་སྤྱི་ལེ་20འི་ནང་རོལ་གྱི་ཡུལ་ཚོ་གསུམ་དང་སྡེ་བ་27གྱི་སྤྱིའི་མི་གྲངས་ཧ་ལམ་6900ཡིན་པ་རྒྱ་ནག་གཞུང་འབྲེལ་གསར་འགྱུར་ནང་བཀོད་འདུག་གཞན་དེ་རིང་སྟེ་ཚེས་8ཉིན་མཚོ་སྔོན་ཁོངས་གཏོགས་ཀྱི་མགོ་ལོག་རྨ་སྟོད་རྫོང་མཚོ་སྐྱ་རེངས་ཤང་དུ་ཡང་ས་འགུལ་ཚད་རིམ་5 དང་ཚེག་5ཅན་བརྒྱུགས་ཡོད་པ་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་འདུག་གསན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། ད་གཞུག་ནས་མུ་མཐུད་ནས་གསན་རྒྱུ་བྱེད་ཀྱི། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་སྦེ་ལ་ཀོ་པའི་བདེ་སྐྱིད་སླར་གསོ་གཞིས་ཁོངས་ཀྱི་བོད་མི་དགུང་ལོ་80ཡན་གྱི་བགྲེས་སོང་དང་། དེ་བཞིན་ས་གནས་རྒན་གསོ་ཁང་གི་བོད་མི་གཙོ་བོར་གྱུར་བའི་ཁྱོན་མི་གྲངས་300བརྒལ་བ་ཞིག་ལ་མཇལ་ཁ་བསྩལ་གནང་མཛད་འདུག་ཟླ་བ་འདིའི་ཚེས་5ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པར་ཆགས་པའི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་དགོན་པར་ཞབས་སོར་འཁོད་གནང་རྗེས། ཚེས་8ཉིན་མཇལ་ཁ་ཐོག་མ་དེ་སྦེ་ལ་ཀོ་པའི་བདེ་སྐྱིད་གསོའི་ཁྱབ་ཁོངས་བོད་མི་ལོ་ན་80ཡན་ཆད་དང་། དེ་བཞིན་དབང་པོ་སྐྱོན་ཅན་ནད་པ་སོགས་ཀྱིས་གཙོ་བོར་གྱུར་བའི་ཕྱི་ནང་གི་ཡུལ་མི་300བརྒལ་བ་མཇལ་ཁ་བསྩལ་གནང་མཛད་འདུག་མཇལ་ཁ་ཐོབ་པའི་བོད་མི་བགྲེས་སོང་ཕོ་མོ་ཁག་ཅིག་ལ་ཚོར་སྣང་བཀའ་འདྲི་གནང་སྐབས། སྦེ་ལ་ཀོ་པའི་བདེ་སྐྱིད་གསོའི་ཁྱབ་ཁོངས་ཨ་ཅེ་ཚེ་དབང་དཔལ་མོ་ལགས་དང་། ཇོ་བློ་གྲོས་ལགས། དེ་བཞིན་དུ་ཨ་མ་གཡང་འཛོམས་ལགས་བཅས་ཀྱིས་སྐལ་བ་བཟང་བོ་ཞིག་དང་དགའ་ཚོར་ཆེན་པོ་བྱུང་སྐོར་ངོ་སྤྲོད་གནང་ཡོད་གི། དགའ་ལྡན་ཕོ་བྲང་གི་དྲ་རྒྱའི་སྟེང་སྤེལ་བའི་གསལ་བསྒྲགས་སུ། ཟླ་བ་འདིའི་ཚེས་9ཉིན་གྱི་ཞོགས་པའི་ཆུ་ཚོད་9ནས་9དང་སྐར་མ་45བར། གོང་ས་མཆོག་དབུ་བཞུགས་ཀྱིས་གདན་ས་བཀྲ་ཤིས་ལྷུན་པོའི་དགོན་པར་བོད་ནང་དུ་ས་ཡོམ་གྱི་དོན་རྐྱེན་བྱུང་ནས་གནོད་འཚེ་ཕོག་མཁན་རྣམས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་འཚོགས་རྒྱུ་ཡིན་པ་རེད། ཨ་རི་དང་ཁ་ན་ཌ་གཞུང་གིས་བོད་དིང་རི་ས་ཁུལ་དུ་ས་འགུལ་བྱུང་ནས་མིའི་ཚེ་སྲོག་དང་རྒྱུ་ནོར་ལོངས་སྤྱོད་ལ་གོད་ཆག་ཕོག་པར་གདུང་སེམས་མཉམ་སྐྱེད་དང་དགོས་ངེས་ཀྱི་རོགས་རམ་གནང་རྒྱུ་ཡིན་པ་གསུངས་ཡོད་གི། དེ་ཡང་རྒྱ་ནག་ཏུ་བཅའ་སྡོད་ཨ་རིའི་གཞུང་ཚབ་ཁང་གིས་ཚེས་8ཉིན་གསལ་བསྒྲགས་ཤིག་སྤེལ་ནས། བོད་ལ་ས་འགུལ་བརྒྱབ་པར་གདུང་སེམས་མཉམ་སྐྱེད་བྱེད་རྒྱུ་དང་། ཨ་རིའི་གཞུང་ཚབ་ཁང་གིས་བོད་ནང་ས་འགུལ་ཁྲོད་རྐྱེན་ལམ་དུ་ཤོར་བའི་ནང་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་། རྨས་སྐྱོན་ཕོག་མཁན་རྣམས་མགྱོགས་མྱུར་ངང་དྲག་སྐྱེད་ཡོང་བར་སྨོན་འདུན་ཞུ་བཞིན་ཡོད་ཅེས་དང་། དེ་བཞིན་དུ་ཁ་ན་ཌ་གཞུང་གིས་སྤེལ་བའི་གསལ་བསྒྲགས་སུ། ཁ་ན་ཌ་གཞུང་གིས་བོད་ཀྱི་དིང་རི་ས་ཁུལ་དུ་ས་འགུལ་བརྒྱུགས་ནས་བོད་མི་མང་བོར་ཤི་རྨས་ཕོག་པ་དང་གཏོར་བརླག་ཚབས་ཆེན་ཐེབས་པར་གདུང་སེམས་མཉམ་སྐྱེད་དང་། ང་ཚོས་གནོད་འཚེ་ཕོག་མཁན་ཡོངས་དང་ཡིད་སྐྱོ་བའི་ཤུགས་རྐྱེན་ཕོག་མཁན་ཚང་མ་ལ་འཚམས་འདྲི་ཞུ་བཞིན་ཡོད། ང་ཚོས་དོན་རྐྱེན་དེའི་འཕེལ་ཕྱོགས་ལ་དོ་སྣང་བྱས་ཡོད་ལ། དུས་དང་རྣམ་པ་ཀུན་ཏུ་དགོས་ངེས་ཀྱི་རོགས་རམ་བྱེད་འཆར་ཡོད་ཅེས་བཀོད་ཡོད་གི། ཨ་རིའི་རྒྱལ་སྲུང་ལྷན་ཁང་གིས་རྒྱ་ནག་གི་ཚན་རྩལ་སྒེར་སྡེམ་ཆེན་མོ་ཐེན་ཞུན་དང་གློག་འོད་བཟོ་སྐྲུན་ཁང་CATLགཉིས་རྒྱ་ནག་གི་དམག་ཕྱོགས་དང་མཉམ་ལས་བྱེད་མཁན་ཁེ་ལས་ཁང་གི་མིང་ཐོའི་ནང་བཀོད་རྒྱུ་ཡིན་པ་རེད། ཨ་རིའི་རྒྱལ་སྲུང་ལྷན་ཁང་གི་མིང་ཐོའི་ནང་བཀོད་པ་ཙམ་གྱིས་ཉེས་ཆད་སོགས་ཅི་ཡང་གཅོད་མི་སྲིད་མོད། འོན་ཀྱང་གལ་ཏེ་ཨ་རི་ནས་ཚོང་ལས་གཉེར་ཚེ། ཁེ་ལས་ཁང་དེ་དག་གི་མཚན་སྙན་ལ་གནོད་པར་མ་ཟད། ཚོང་ལས་ལའང་བར་ཆད་ཡོང་སྲིད་པ། ཨ་རིའི་CNNགསར་ལས་ཁང་གིས་ཧོང་ཀོང་ནས་སྤེལ་བའི་གནས་ཚུལ་ནང་བཀོད་ཡོད་གི། རྒྱ་ནག་གི་སྐད་འཕྲིན་གྱི་བདག་པོ་ཐེན་ཞུན་གྱིས་ཧོང་ཀོང་གི་མ་རྐང་རེས་གཟའ་མིག་དམར་ཉིན་བརྒྱ་ཆ་གི་6དང་གྲངས་ཆུང་5མར་ཆག་ཡོད་པ་དང་། དེ་བཞིན་དུ་གློག་འོད་བཟོ་སྐྲུན་ཁང་CATLགྱི་མ་རྐང་བརྒྱ་ཆ་གི་3མར་ཆག་ཡོད་པ་རེད། ཨ་རིའི་རྒྱལ་སྲུང་ལྷན་ཁང་གིས་ལོ་རེར་བསྐྱར་སྒྲིག་བྱེད་བཞིན་པའི་126.Hཟེར་བའི་མིང་ཐོ་དེ་མུ་མཐུད་ནས་རྒྱུན་འཁྱོངས་བྱེད་རྒྱུ་དེ་གལ་འགངས་ཤིན་ཏུ་ཆེན་པོ་ཡིན། དེ་ཡི་རྒོལ་ལན་སློག་ས་ནི་རྒྱ་ནག་གི་དམག་དང་དམངས་མཉམ་འབྲེལ་གྱི་འཐབ་ཇུས་དེ་ཡིན་ལ། རྒྱ་ནག་གི་འཐབ་ཇུས་དེས་རྒྱ་ནག་གི་དམངས་ཁྲོད་ཞིབ་འཇུག་དང་ཚོང་ལས། དྲག་ཆས་དམག་དཔུང་བར་གྱི་བཀག་རྒྱ་གཏོར་ནས། འཛམ་གླིང་སྟེང་ལག་རྩལ་མཐོ་ཤོས་ཀྱི་དམག་དཔུང་ཞིག་འཛུགས་སྐྲུན་བྱ་རྒྱུ་དེ་རེད་ཅེས་འགྲེལ་བརྗོད་གནང་ཡོད་གི། གསན་རྣམ་པ་ཚོ། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་དེང་དུས་བོད་ཅེས་པའི་ལེ་ཚན་ནང་དུ། ཕྱི་ལོ་གསར་དུ་ཚེས་པ་དང་བསྟུན་ནས་ཐེ་ཝན་དུ་བཞུགས་པའི་ཉི་ཧོང་གི་དཔྱད་བརྗོད་པ་ཧྲི་པན་མིན་ཧྥུ་ཡིས། ཕྱི་ལོ་2025ལོར་རྒྱ་ནག་གཞུང་ལ་འཕྲད་ངེས་པའི་ཉེན་ཁ་ཆེན་པོ་གསུམ་བཤད་ཡོད་པ་ལྟར། ལོ་གསར་བའི་ནང་དུ་བོད་ལ་དམིགས་བསལ་གྱིས་ཉེན་ཁ་ཅི་ཞིག་འཕྲད་མིན་གྱི་སྐོར་ནས། གེ་ཐོ་ཡིས་འབྲེལ་ཡོད་དཔྱད་བརྗོད་པར་བཅར་འདྲི་དང་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་ དེང་དུས་ཀྱི་བོད་ཅེས་པའི་ལེ་ཚན་དེ་ཡིན་ལ། ང་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་གྱི་ཐོ་ཡིན། དེ་རིང་གི་དེང་དུས་ཀྱི་བོད་ཅེས་པའི་ལེ་ཚན་ནང་དུ། སྤྱི་ལོ་གསར་དུ་ཚེས་པ་དང་བསྟུན་ནས། ཐའེ་ཝན་དུ་བཞུགས་པའི་ཉི་ཧོང་གི་དཔྱད་བརྗོད་པ་ཧྲི་པན་མེན་ཧྥུ་ཡིས། སྤྱི་ལོ་2025་ལོར་རྒྱ་ནག་གཞུང་ལ་འཕྲད་ངེས་པའི་ཉེན་ཁ་ཆེན་པོ་གསུམ་བཤད་ཡོད་པ་ལྟར། ལོ་གསར་པའི་ནང་དུ་བོད་ལ་དམིགས་བསལ་གྱི་ཉེན་ཁ་ཅི་ཞིག་འཕྲད་མིན་ཐད་ལ། འབྲེལ་ཡོད་བོད་ཀྱི་དཔྱད་བརྗོད་པར་བཅར་འདྲི་ཞུས་པ་ཞིག་ཞུ་རྒྱུ་ཡིན། ཐའེ་ཝན་དུ་བཞུགས་པའི་ཉི་ཧོང་གི་དཔྱད་བརྗོད་པ་ཧྲི་པན་མེན་ཧྥུ་ཡིས། སྤྱི་ལོ་2025་ལོར་རྒྱ་ནག་ལ་ཉེན་ཁ་ཆེན་པོ་གསུམ་འཕྲད་ངེས་པའི་སྐོར་བཤད་ཡོད་པ་སྟེ། 第一大危机呢，我认为就是外交危机，也就是中美对立。 རྒྱ་ནག་གི་ཉེན་ཁ་དང་པོ་དེ་ནི་ཕྱི་འབྲེལ་གྱི་ཉེན་ཁ་ཡིན་ལ། དེ་ནི་རྒྱ་ནག་དང་ཨ་རི་གཉིས་ཁ་གཏད་དུ་འགྲེངས་ཡོད་པ་དེ་ཡིན། ཨེ་ཤི་ཡའི་རྒྱལ་ཁབ་དག་ལ་མཚོན་ན། ཨ་མེ་རི་ཀར་འབྲེལ་ལམ་བཟང་མིན་གྱིས་མཇུག་འབྲས་གཏན་ནས་མི་འདྲ་བ་རེ་ཡོང་གིན་ཡོད་པ་སྟེ། ཉི་ཧོང་ལྟ་བུར་མཚོན་ནའང་། དམག་ཆེན་གཉིས་པའི་སྐབས་སུ་ཉི་ཧོང་གི་གནས་སྟངས་དེ་རྙོག་ཟིང་ཅན་ཞིག་ཡིན་པ་མ་ཟད། ཕལ་ཆེར་རྒྱལ་ཁབ་མེད་པར་འགྱུར་རྒྱུའི་ཉེན་ཁར་སླེབས་པ་རེད། ཡིན་ནའང་དམག་ཆེན་གཉིས་པའི་རྗེས་སུ། སྲིད་འབྱོར་རིག་གསུམ་དང་མི་མང་གི་འཚོ་བ་བཅས་བརྟན་ལྷིང་གིས་འཕེལ་རྒྱས་སུ་སོང་ཡོད་པ་རེད། དེའི་རྒྱུ་མཚན་ཅི་ཞིག་རེད་དམ་ཞེ་ན། དམག་ཆེན་གཉིས་པའི་སྔོན་དུ་ཨ་རི་དང་ཁ་གཏད་དུ་འགྲེངས་པ་དང་། དམག་ཆེན་གཉིས་པའི་རྗེས་སུ་ཨ་རི་དང་འབྲེལ་ལམ་བཟང་དུ་སོང་བའི་དབང་གིས་འབྲས་བུ་མི་འདྲ་བ་གཉིས་བྱུང་བ་རེད། གཞན་ཁོ་རེ་ཡའི་གླིང་ཕྲན་ལ་མཚོན་ནའང་། བྱང་ཀོ་རི་ཡའི་གནས་སྟངས་ཤིན་ཏུ་སྐྱོ་བོ་ཡིན་པ་དང་། ལྷོ་ཀོ་རི་ཡའི་གནས་སྟངས་དེ་ཕལ་ཆེར་སྟོབས་ཆེན་རྒྱལ་ཁབ་ཅིག་ཏུ་གྱུར་ཡོད་པ་རེད། ཅིའི་ཕྱིར་མི་རིགས་གཅིག་པ་དང་ས་གནས་གཅིག་པའི་རྒྱལ་ཁབ་གཉིས་ལ་འདི་ལྟ་བུའི་བར་ཁྱད་ཅིག་བྱུང་བ་རེད་ཅེ་ན། ལྷོ་ཀོ་རི་ཡ་ཨ་རི་དང་འབྲེལ་ལམ་བཟང་བ་དང་། བྱང་ཀོ་རི་ཡས་ཨ་རིར་ཁ་གཏད་དུ་འགྲེངས་པའི་དབང་གིས་གནས་སྟངས་མི་འདྲ་བ་གཉིས་བྱུང་བ་རེད། དེ་བཞིན་དུ་རྒྱ་ནག་ལ་མཚོན་ནའང་། མའོ་ཙེ་ཏུང་གི་སྐབས་སུ་རྒྱ་ནག་གི་སྤྱི་ཚོགས་དང་དཔལ་འབྱོར་ཉམས་རྒུད་དུ་གྱུར་བའི་གནས་སྟངས་སུ་ལྷུང་ཡོད་ལ། རྗེས་སུ་ཏེང་ཞའོ་ཕིང་གིས་ཕྱི་ཕྱོགས་ལ་སྒོ་འབྱེད་བྱས་པའི་རྗེས་ནས་བཟུང་། རྒྱ་ནག་གི་དཔལ་འབྱོར་མགྱོགས་མྱུར་གྱིས་དར་རྒྱས་སོང་བའི་དུས་རབས་ཤིག་ཏུ་སླེབས་པ་རེད། དུས་སྐབས་དེ་གཉིས་ཅིའི་ཕྱིར་མ་འདྲ་བ་རེད་ཅེ་ན། གཅིག་མཚུངས་ཀྱིས་སྔོན་མ་དེ་ཨ་རི་དང་ཁ་གཏད་དུ་ལངས་པ་དང་། རྗེས་མའི་སྐབས་སུ་ཨ་རི་དང་འབྲེལ་ལམ་ཡག་ཏུ་སོང་བའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་ཞིག་རེད། ཞི་ཅིན་ཕིན་གྱི་དུས་སྐབས་སུ། ཡང་བསྐྱར་ཨ་རི་དང་ཁ་གཏད་དུ་ལངས་པའི་དབང་གིས། ཕྱོགས་གང་ཅིའི་ཐད་ནས་ཉམས་རྒུད་ཀྱི་ལམ་ལ་ཞུགས་ཡོད་པ་རེད། དེ་བས་ཨ་རི་དང་ཁ་གཏད་དུ་འགྲེངས་པར། ཕྱོགས་གང་ཅིའི་ཐད་ནས་མཇུག་འབྲས་ཡག་པོ་ཞིག་བྱུང་ཐུབ་ཀྱི་ཡོད་པ་མ་རེད། སྔོན་མ་ཏེང་ཞའོ་ཕིང་གིས་བཅོས་བསྒྱུར་སྒོ་འབྱེད་བྱས་ཏེ། རྒྱལ་ཁབ་ཀྱི་སྒོ་མོ་ཕྱི་ཕྱོགས་སུ་ཕྱེ་བ་རེད། སྔོན་མ་ཏེང་ཞའོ་ཕིང་གི་སྐབས་ལས་ལྡབ་འགྱུར་གྱིས་དཀའ་ཁག་ཆེར་ཕྱིན་ཡོད་པ་རེད། དེ་བས་ཞི་ཅིན་ཕིན་གྱིས་ཨ་མེ་རི་ཀ་དང་འབྲེལ་ལམ་བཟང་དུ་གཏོང་མིན་དེ་ནི། རྒྱ་ནག་གི་འབྱུང་འགྱུར་ལ་འགྱུར་བཅོས་གཏོང་མིན་གྱི་གནད་དོན་གཙོ་བོ་ཞིག་ཏུ་གྱུར་ཡོད་པ་རེད། གལ་སྲིད་ཨ་མེ་རི་ཀ་དང་རྒྱ་ནག་བར་གྱི་འབྲེལ་ལམ་མུ་མཐུད་དུ་ཇེ་སྡུག་ཏུ་སོང་སྟེ། ཁྲོམ་ཕུ་སྲིད་གཞུང་གིས་སྒོ་ཁྲལ་སྤར་བ་དང་། རྒྱ་ནག་གི་དམིགས་བསལ་ཐོབ་ཐང་མེད་པར་གཏོང་བ་སོགས་ཀྱི་སྲིད་ཇུས་ལག་བསྟར་བྱས་པ་ཡིན་ན། རྒྱ་ནག་ལ་གནོན་ཤུགས་དང་ཉེན་ཁ་ཆེན་པོ་འཕྲད་ངེས་པ་ཞིག་རེད་ཅེས་དང་། ཡང་ཁོང་གིས། 那么第二点呢，当然说和第一点外交危机是有关系的，就是经济危机。中国呢，经济危机呢，主要分三点。 རྒྱ་ནག་གི་ཉེན་ཁ་གཉིས་པ་དེ་ནི། ཉེན་ཁ་དང་པོ་དང་འབྲེལ་བ་ཡོད་པའི་དཔལ་འབྱོར་གྱི་ཉེན་ཁ་རེད། དཔལ་འབྱོར་གྱི་ཉེན་ཁ་ལའང་གསུམ་དུ་དབྱེ་ཆོག་པ་སྟེ། དང་པོ་དེ་ནི་གཞི་རྩའི་ཐོན་ལས་ཉམས་རྒུད་དུ་འགྲོ་རྒྱུ་དང་། གཉིས་པ་དེ་ནི་དངུལ་ཁང་གི་གཡར་དངུལ་སོགས་རྩིས་གྲངས་ཀྱི་འབོ་ལུག་པ། གསུམ་པ་དེ་ནི་ས་གནས་སྲིད་གཞུང་ཁག་གི་དོན་དངུལ་ཤིན་ཏུ་ཉེན་ཚབས་ཆེ་བ་ཞིག་གི་གནད་དོན་དག་ཐག་གཅོད་ཡག་པོ་ཞིག་བྱ་མ་ནུས་པ་ཡིན་ན། རྒྱ་ནག་གི་དཔལ་འབྱོར་བསྐྱར་གསོ་ལ་རེ་བ་མེད་པ་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། དེ་བས་རྒྱ་ནག་གི་དཔལ་འབྱོར་གྱི་ཉེན་ཁ་དེ་ནི་ག་དུས་ཤིག་ལ་རྣམ་པ་གང་འདྲ་ཞིག་གི་ངོས་ནས་འབྱུང་མིན་དེ་ནི་ཧ་ཅང་གི་ཉེན་ཚབས་ཆེ་བའི་གནད་དོན་ཅིག་རེད་ཅེས་གསུངས་པ་རེད། ཡང་ཁོང་གིས། 那么第三个危机呢，就是其实跟第一个、第二个也有关联的，就是政治危机。 རྒྱ་ནག་གི་ཉེན་ཁ་གསུམ་པ་དེ་ནི། ཉེན་ཁ་དང་པོ་དང་གཉིས་པ་གཉིས་ལའང་འབྲེལ་བ་ཆགས་བསྡད་ཡོད་པ་ཞིག་སྟེ། རྒྱ་ནག་གི་ཆབ་སྲིད་ཀྱི་ཉེན་ཁ་རེད། ཆབ་སྲིད་ཀྱི་ཉེན་ཁ་དེ་ནི། རྒྱ་ནག་དམར་ཤོག་ཚོགས་པའི་སྲིད་དབང་གི་དཀྱིལ་སྙིང་གི་སྟོབས་ཤུགས་ཀྱི་གནད་དོན་རེད། དཀྱིལ་སྙིང་གི་སྟོབས་ཤུགས་ཀྱི་གནད་དོན་ལ་གཉིས་ཏེ། དང་པོ་དེ་ནི་ཞི་ཅིན་ཕིན་གྱི་མི་སྒེར་གྱི་དཀྱིལ་སྙིང་གི་སྟོབས་ཤུགས་ཀྱི་གནད་དོན་དང་། གཉིས་པ་དེ་ནི་རྒྱ་ནག་དམར་ཤོག་ཚོགས་པའི་སྲིད་དབང་གི་དཀྱིལ་སྙིང་གི་སྟོབས་ཤུགས་ཀྱི་གནད་དོན་རེད། ང་ཚོས་མིག་སྔར་མཐོང་ཐུབ་པ་ནི། དམག་ཕྱོགས་སུ་བསྟུད་མར་གནད་དོན་འབྱུང་བཞིན་ཡོད་ལ། ཞི་ཅིན་ཕིན་ནི་དོགས་པས་ཁེངས་པའི་རྣམ་པ་ཅན་ཞིག་ཏུ་གྱུར་ཡོད། ཁོས་ནམ་རྒྱུན་དམག་དཔུང་གི་འགོ་ཁྲིད་མི་སྣ་ཚང་མས་ངོ་ལོག་བྱ་རྒྱུར་དོགས་པ་བྱེད་བཞིན་ཡོད་ཅིང་། དམག་དཔུང་གི་འགོ་ཁྲིད་ཚང་མའང་འཇིགས་སྣང་གི་ངང་ནས་འཚོ་བཞིན་ཡོད་པའི་གནས་སྟངས་ཤིག་ཏུ་གྱུར་བསྡད་འདུག། ངས་བལྟས་ན་གནས་སྟངས་འདི་མུ་མཐུད་དུ་རྒྱུན་འཁྱོངས་བྱས་པ་ཡིན་ན། ཕྱོགས་གཉིས་ཀའི་གང་ལའང་ཁེ་ཕན་མེད་པ་ཞིག་ཏུ་འགྱུར་ངེས་རེད་སྙམ། རྒྱ་ནག་ལ་གཏམ་དཔེ་ཞིག་ཡོད་པ་སྟེ། རྒྱལ་པོའི་བློན་ལ་དོགས་ན་ བློན་པོ་གསོད་པའི་ལྟས་ཡིན་ཟེར་བ་ཇི་བཞིན། བློན་པོར་ངོ་ལོག་བྱ་རྒྱུའི་འདུན་པ་མེད་ནའང་། རྒྱལ་པོ་ལ་བློ་དོགས་མང་དྲགས་ནས། རྒྱལ་པོས་བློན་པོའི་ངོ་ལོག་པར་དོགས་པ་སྐྱེ་བ་ཡིན་ན། བློན་པོ་ངེས་པར་དུ་གསོད་ངེས་པ་ཞིག་ཡིན་པ་ལྟར། རྒྱལ་པོའི་དོགས་པ་བྱ་ཡུལ་གྱི་བློན་པོར་མཚོན་ན། ལམ་ཁ་གཉིས་མ་གཏོགས་ཡོད་པ་མ་རེད། གཅིག་ནི་གསོད་རྒྱུར་སྒུག་ནས་འདུག་རྒྱུ་དང་། གཞན་པ་དེ་ནི་ངོ་ལོག་བྱ་རྒྱུ་ལས་ལམ་ཁ་གསུམ་པ་ཞིག་ཡོད་པ་མ་རེད། དེ་བས་ལོ་རྒྱུས་སུ་བློན་པོ་མང་བོ་ཞིག་གིས་ངོ་ལོག་མི་བྱེད་རང་བྱེད་དུ་གྱུར་པའི་གནས་སྟངས་མང་བོ་ཞིག་བྱུང་ཡོད་ལ། ད་ལྟའི་རྒྱ་ནག་གི་དམག་དཔུང་གི་འགོ་ཁྲིད་མང་བོ་ཞིག་ལ། ཅི་བྱུང་འདི་བྱུང་མེད་པར་གནད་དོན་བྱུང་བཞིན་པ་དང་བསྟུན་ནས། ད་དུང་གནད་དོན་བྱུང་མེད་པའི་དམག་སྤྱི་དག་ལ་མཚོན་ནའང་། འཇིགས་སྣང་གིས་ཁེངས་ཏེ་བརྟན་ལྷིང་མེད་པར་འགྱུར་བསྡད་ཡོད་པ་རེད། གནས་སྟངས་འདི་དག་གི་དབང་གིས། ཞི་ཅིན་ཕིན་གྱི་དཀྱིལ་སྙིང་དུ་གྱུར་པའི་སྟོབས་ཤུགས་ལ་ཕོག་ཐུག་ཆེན་པོ་ཡོང་བ་རེད། ཞི་ཅིན་ཕིན་གྱི་སྲིད་དབང་འཕྲོག་རྩིས་ཀྱི་ནུས་པ་ཆེན་པོ་ཡོད་ནའང་། གནས་སྟངས་འདི་རྒྱུན་འཁྱོངས་བྱས་པ་ཡིན་ན། དམར་ཤོག་ཚོགས་པའི་དཀྱིལ་སྙིང་གི་སྟོབས་ཤུགས་ལའང་ཉམས་རྒུད་ཀྱི་ཤུགས་རྐྱེན་ཐེབས་བཞིན་ཡོད། དེ་བས་ཆབ་སྲིད་ཀྱི་ཉེན་ཁ་འདི་ཡང་གནད་དོན་ཆེན་པོ་ཞིག་ཏུ་གྱུར་ཡོད་པ་རེད། དེ་བཞིན་དུ་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་བོད་ལ་མཚོན་ན། སྤྱི་ལོ་གསར་བའི་ནང་དུ་དམིགས་བསལ་གྱི་ཉེན་ཁ་ཅི་ཞིག་ལ་འཕྲད་མིན་གྱི་སྐོར་ནས། ད་ལྟ་ཨོ་སི་ཀྲི་ལི་ཡར་ཡོད་པའི་རྩོམ་པ་པོ་དང་ཆབ་སྲིད་དཔྱད་བརྗོད་པ་ལྷ་སྡེ་གནམ་ལོ་ལགས་ལ་བཅར་འདྲི་ཞུ་སྐབས། ཁོང་གིས་རྒྱ་ནག་གི་སྲིད་ཇུས་འཛིན་སྟངས་དང་། དེ་ལས་ཀྱང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་བོད་ལ་འཛིན་པའི་སྲིད་ཇུས་ལས་བལྟས་པ་ཡིན་ན། སྤྱི་ལོ་2025འི་ནང་དུ་སྔར་ལས་ལྷག་པའི་རྒྱ་སྒྱུར་གྱི་སྲིད་ཇུས་ཤུགས་ཆེ་རུ་གཏོང་རྒྱུ་ཡིན་པའི་སྐོར་ནས་གསུངས་དོན། ད་2025ལོ་ཞི་ཅིན་ཕིན་སྲིད་གཞུང་གིས་བོད་ཀྱི་ཐོག་འཛིན་པའི་སྲིད་ཇུས་ཡིན་དུ་ཨེ་ལ་ཅིག་ད་རྒྱང་ལྟ་འདྲ་བོ་ཅིག་ཡིན་ཡོང་ན། ད་ཕྱོགས་ཁ་ཤས་ཟིག་གི་ཐོག་ནས་ཡིན་གྱི་ན་ཕལ་ཆེར་ཨ་ཅག་འདྲ་བོ་ཆགས་ཀྱི་མིན་ན་བསམ་བསམ་ཅིག་ཡོད་པ་རེད། ད་དང་པོ་དེ་ཡིན་གྱི་ན་ད་དེ་རེད། ད་བོད་ཀྱི་ཐོག་རྒྱ་སྒྱུར་གྱི་སྲིད་ཇུས་ཤུགས་ཆེན་ཡིན་གྱི་ན་ནུབ་པའི་སྐད་ཡིན་པ་དེ་དཔེ་ཧ་ཅང་གསལ་བོ་ཅིག་རེད་བསམ་གི་འདུག་དོན་དག་ད་ལྷག་པར་དུ་གཉིས་ཀྱི་ཐོག་ནས། གཅིག་དེ་སྐད་ཡིག་ཡིན་གྱི་ན་དེ་མེད་པར་གཏོང་གོ་ནོ་གོམ་སྟབས་ད་མགྱོགས་རུ་བཏང་། ཨ་ནི་ཡིན་གྱི་ན་སྲ་བརྟན་གྱི་གཏོང་རྒྱུ་དེ་ཕྱོགས་གཅིག་རེད། གཉིས་པ་དེ་བོད་བརྒྱུད་སངས་རྒྱས་ཆོས་ལུགས་འདི་བོད་ཀྱི་དཀར་ནག་ཅན་ལ་བསྒྱུར་བ་ཟེར་གོ་ནོ་དེའི་གོམ་སྟབས་དེ་མགྱོགས་རུ་གཏོང་རྒྱུ་ཡིན་པ་དེ་མོ་ཡིན་གྱི་ན། ད་ཕྱོགས་གཉིས་ཟིག་ནས་ཕལ་ཆེར་བོད་ཀྱི་ད་འདི་སྲ་བརྟན་གྱི་ཤུགས་སྣོན་རྒྱག་རྒྱུ་ཡིན་པ་དེ་གསལ་བོ་གཅིག་རེད་བསམ་གི་འདུག་ཡང་ཁོང་གིས་ཞི་ཅིན་ཕིན་གྱིས་2025ལོའི་གཏམ་བཤད་དང་སྦྱར་ནས་བོད་ལ་ཉེན་ཁ་ཅི་ཞིག་ཡོང་མིན་དང་། ཉེན་ཁ་དེར་རྒྱ་ནག་གིས་ཐབས་ཇུས་ཅི་ཞིག་བཀོད་མིན་གྱི་སྐོར་ནས་སྔོན་དཔོག་གནང་དོན། ད་དེ་ནས་ཞི་ཅིན་ཕིན་གྱིས་ད་རེས་ཀྱི་ལོ་སར་གྱི་སྐབས་དེ་ཡིན་གྱི་ན། ད་ཁ་ཆོ་གི་འོག་གི་གཏམ་བཤད་ཀྱི་ནང་ན་རང་ཉིད་གསར་བརྗེ་གོ་ནོ་དེ་བཤད་འདུག་བ། རང་ཉིད་གསར་བརྗེ་ཟེར་བཏང་ན་གང་ཡིན་གོ་བ་རེད། ད་སྔོན་མ་རང་ཉིད་གསར་བརྗེ་ཡེད་གོ་རེད། ད་ཚོ་འཐབ་རྩོད་རྒྱག་གི་ཡིན་པ་ཞིག་འཐབ་རྩོད་བཟུང་མྱི་གི་མྱི་བཙོང་རྒྱུ། གཅིག་གིས་གཅིག་ག་འོག་ག་རྒྱབ་ལྗོངས་སྔོག་རྒྱུ། འོ་ད་འདི་ཉེན་ཁ་ར་ཏན་ཏན་ཅིག་འདུག་ད་འདི་ཚོ་ཆི་མོ་ཟིག་ག་སླེབས་རྒྱུ་ན་མི་ཤེས་ར། གང་ལྟར་ཀྱང་ཡིན་ན་འདི་ཉེན་ཁ་ཅིག་འདུག་ད་ཕྱི་ཕྱོགས་ཀྱི་སྒང་ནས་ཡིན་ན་བལྟས་ཡོང་ན། ད་ཞི་ཅིན་ཕིན་སྲིད་གཞུང་གིས་བོད་ཀྱི་ལོ་རྒྱུས་འདི་མུ་མཐུད་དུ་ནག་བསུབ་པ་གཏོང་རྒྱུ་ཡིན་པ་དེ་དཔེ་ཧ་ཅང་གསལ་བོ་རེད། ད་ལྷག་པར་དུ་ཊི་བེ་ཊི་གི་ཚབ་དེ་ལ་ད་ཞི་ཙང་ཟེར་གོ་ནོ་རྒྱ་སྐད་གི་འོ་ད་དེ་ཤུགས་སྣོན་རྒྱག་རྒྱུ་ཡིན་པ། ལྷག་ནང་བཞིན་ཡིན་ན་ད་ཅིག་བོད་ཀ་རེ་བོད་ཀྱི་ལས་འགུལ་དང་ཨ་ནི་ཡིན་ན་ཕྱོགས་གང་ཐད་ལ་བོད་ཀ་རེ་ད་ཤུགས་རྐྱེན་སྤྲོད་ཡ་དྲག་པོ་ད་རྒྱུ་ཡིན་པ། འོ་ད་དེ་ཡིན་ན་གསལ་བོ་གཅིག་རེད་བསམ་གི་འདུག་དེ་ནས་ཡིན་ན་ད་ནང་སྲིད་དེ་ད་དཔལ་འབྱོར་ཟེར་ན་ཆོག་གི། དཔལ་འབྱོར་གི་ཐད་ནས་ཡིན་ན་བལྟས་ཡོང་ན། ད་རྒྱ་ནག་དམར་ཤོག་གཞུང་གི་བོད་ནང་ང་ད་ཡོངས་ཁྱབ་ད་སོ་སོ་ལ་ཞིང་ས་རེ་ཡོད་ན་ཞིང་ཁ་ད་འདེབས་དགོས་ཟེར། ད་ལས་ད་ཤུགས་ཆེན་པོ་ཡོད་ག་རེ་ཞིང་ས་མ་བཏབ་ན་འགྲིག་གི་མེད་ཟེར། ད་ལས་ཀ་ཡེད་གི་འདུག་བ། ད་དཔལ་འབྱོར་གི་སྒང་ནས་ཡིན་གྱི་ན། ད་རྒྱ་ནག་གི་དཔལ་འབྱོར་གི་ཡོངས་ནས་ཉམས་རྒུད་ལ་འགྱོ་གོ་བའི་སྐབས་དེ་ལྷག་པར་དུ་བོད་ནང་ང་དེ་ཤུགས་རྐྱེན་ཡོང་གི་ཡིན་པ་དེ་དཔེ་གསལ་བོ་རེད། ད་ལྷག་པར་དུ་ཞིང་ཁ་དེ་འདེབས་དགོས་ཟེར་གོ་ནོ་དེའི་ཐོག་ནས་ཡིན་གྱི་ན་བལྟས་ཡོང་ན། རྒྱ་ནག་གི་དཔལ་འབྱོར་ཉམས་རྒུད་ཙམ་མ་ཡིན་པ་གི་ལྟོགས་སྐོམ་གི་ཉེན་ཁ་ཡང་ཕལ་ཆེར་ཡོང་མི་སྲིད་པ་མིན་པ་ཞིག་དེ་ཡིན་གྱི་ན་བཟོ་ལྟ་འདུག་ཡིན་གྱི་ན། ད་དེའི་རྒྱུ་མཚན་གི་ཡིན་གྱི་ན་ལྷག་པར་དུ་བོད་པ་ཆོ་ཡིན་ན་ར་ཨ་ག་རེ་ཡིན་གྱི་ན་ཡང་ད་ཟ་མ་བཟོ་གྲ་སྒྲིག་འདྲ་བོ་ཅིག་ཡེད་ཅིག་ལོ་ཁ་ཤས་གཉིས་གསུམ་རེ་ཚོ་ཅིག་ཟ་རྒྱུ་བོ་ནི་ཅིག་གསོག་ཨེ་ཐུབ་གི་དེ་ན་ར། ད་ཕལ་ཆེར་དུས་སུ་བབ་པ་ཅིག་མིན་འགྲོ་ཟེར་གོ་ནོ། འོ་ད་དེ་མོ་ཡིན་གྱི་ད་ཕྱོགས་ཁ་ཤས་ཅིག་རེད་བསམ་གི་འདུག་ཡིན་གྱི་ན། ད་ཡིན་ན་ར་གི་ཆེ་འདི་ད་དོན་ངོ་མ་ཆི་མོ་ཟིག་ཡོང་རྒྱུ་ན་དེ་རྗེས་འདེད་གི་ཞིབ་འཇུག་གི་གོ་གི་གི་ཡོད་རེད། རེད། འོ་ད་དེ་ཡིན་གྱི་ཆི་བསམ་སོང་། རྒྱ་ཆེ་བའི་གསན་མཁན་རྣམ་པ། དུས་ཚོད་ཀྱི་དབང་གིས་དེ་རིང་གི་དེང་དུས་ཀྱི་བོད་ཅེས་པའི་ལེ་ཚན་འདི་མཚམས་འཇོག་རྒྱུ་ཡིན། ཁྱེད་ཚོས་གསན་པར་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨམ་སྐད་ལས་རིམ་རྒྱང་བསྒྲགས་བྱས་ཚར་བ་ཡིན། དེ་རིང་གི་ལས་རིམ་འདིའི་རྩོམ་སྒྲིག་འགན་འཁུར་བ་དོན་གྲུབ་རྣམ་རྒྱལ་ལགས་དང་། ལས་རིམ་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་སྟག་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།